རཱ་ཧུལ་སིང་གིས་འཕྲུལ་ལས་རིག་པའི་མཐོ་སློབ་ཐོན་པའི་རྗེས་ལ་སྒེར་གྱི་ཚོང་ལས་ཁང་གི་ལས་ཀ་ཁྱུག་ཙམ་བྱས་པའི་རྗེས་སུ། འདས་པའི་ལོ་ངོ་གཉིས་ཀྱི་རིང་ལ་ནིའུ་ལྡི་ལིའི་ཟུར་ཁྲིད་ལྟེ་གནས་ཁང་ཞིག་ལ་སློབ་སྦྱོང་བྱས་ཏེ་རྒྱ་གར་གཞུང་ཞབས་བྱེད་རྒྱུའི་ཡིག་རྒྱུགས་ལ་གྲ་སྒྲིག་བྱེད་བཞིན་ཡོད་པ་རེད། एक वो दिमाग में था। ང་རང་ལ་གཞུང་གི་ལས་ཀ་དགོས་ཀྱི་ཡོད། གང་ཡིན་ཟེར་ན་ལས་ཀ་དེ་བརྟན་པོ་ཞེ་དྲག་རེད། གལ་སྲིད་ང་ལ་ལས་ཀ་དེ་རག་ན་ངའི་མི་ཚེ་ཧྲིལ་པོ་འགྲིག་འགྲོ་གི་རེད་ཅེས་བརྗོད་འདུག། འཛམ་བུ་གླིང་གི་མི་འབོར་ཆེ་ཤོས་ཀྱི་རྒྱལ་ཁབ་ནང་ལ་མཐོ་སློབ་དང་གཙུག་ལག་སློབ་གྲྭ་ཐོན་པ་སྟོང་ཕྲག་མང་པོས་ཟུར་ཁྲིད་ལྟེ་གནས་ཁང་ལ་ལོ་ངོ་མང་པོར་ཕྱིན་ནས་འགྲན་བསྡུར་ཧ་ཅང་ཆེ་བའི་རྒྱ་གར་གཞུང་གི་ཡིག་རྒྱུགས་ལ་གྲ་སྒྲིག་བྱེད་བཞིན་ཡོད་པ་རེད། རྒྱུགས་སྤྲོད་བཏང་མཁན་བརྒྱ་ཆ་ཀླད་ཀོར་ཚེག་25་ལས་ཉུང་བའི་བརྒྱ་ཆ་ལོན་གྱི་ཡོད། འོན་ཀྱང་གླ་ཕོགས་ཡོད་པའི་ལས་ཀ་ཡིན་ཙང་འབད་བརྩོན་བྱེད་བཞིན་ཡོད་པ་རེད། ཨ་ཀཱཤ་བྷར་དྭ་ཝཇ་ཡིས་ཚོང་ལས་མཐོ་སློབ་ཐོན་ནས་རྩིས་པ་བྱེད་པའི་སྐབས་ལ་ཟླ་བ་རེ་རེར་ཌོ་ལར་200་ཐོབ་པ་ལས་ཁེ་ཕན་གཞན་མེད་པར་བརྟེན་འདོད་པ་མ་ཚིམ་ནས་གཞུང་གི་ལས་ཀ་ཐོབ་རྒྱུར་འབད་བརྩོན་བྱེད་བཞིན་ཡོད་པ་རེད། སྒེར་གྱི་ཚོང་ལས་ཁང་གི་ལས་ཀར་ང་རང་ལ་ཐོབ་ཐང་དང་ཁེ་ཕན་ཡག་པོ་རག་གི་མི་འདུག་ཅེས་བརྗོད་ཡོད། རྒྱ་གར་གྱི་མི་འབོར་ཐེར་འབུམ་གཅིག་དང་ཚེག་བཞི་ནས་བརྒྱ་ཆ་50་མིན་ཙམ་ལོ་ངོ་25་མན་ཆད་ཡིན་པ་རེད། གྲོང་གསེབ་ས་ཆ་ནས་བྷར་དྭ་ཝཇ་དང་སིང་ལྟ་བུ་གཞོན་སྐྱེས་རྣམས་མཐོ་སློབ་ཐོན་ནས་ལས་ཀ་ཐོབ་ཆེད་གྲོང་ཁྱེར་དུ་གནས་སྤོ་བྱེད་བཞིན་ཡོད། གཞུང་ལ་དེབ་སྐྱེལ་བྱས་པའི་སྒེར་གྱི་ཚོང་ལས་ཚན་པ་ཁག་གིས་ལས་ཀའི་དགོས་མཁོ་བརྒྱ་ཆ་8་མ་གཏོགས་བསྐང་ཐུབ་ཀྱི་མེད། གཞུང་གིས་རྒྱལ་སྤྱིའི་ཚོང་ལས་ཁང་ཚོས་རྒྱ་གར་ནང་ལས་ཀ་གསར་པ་དང་གོ་སྐབས་གསར་པ་བསྐྲུན་རྒྱུར་ཐབས་ཤེས་གཏོང་གི་ཡོད་ཀྱང་དགོས་མཁོ་ཆེན་པོ་ཡོད་པ་བཞིན་སྐོང་ཐུབ་ཀྱི་མེད་པ་རེད། Now you see the organized sector. སྒེར་གྱི་ཚོང་ལས་ཚན་པ་ནི་འཕྲུལ་ཆས་ཞེ་དྲག་བརྟེན་གྱི་ཡོད་པ་དང་མིས་བཟོས་རིག་ནུས་ལ་ཞེ་དྲག་བརྟེན་གྱི་ཡོད་ཙང་ཁོང་ཚོས་ལས་ཀ་ཉུང་དུ་གཏོང་བ་ལས་མང་དུ་གཏོང་གི་མེད་ཙང་དེའི་རིགས་ལ་སྐབས་རེ་ལས་མེད་ཀྱི་འཕེལ་རྒྱས་ཞེས་བརྗོད་ཀྱི་ཡོད་རེད་ཅེས་བརྗོད་འདུག། མཐོ་སློབ་ཐོན་མཁན་ཚོའི་ནང་ལ་ལས་ཀ་མེད་པའི་བརྒྱ་ཆ་ནི་13.4་ཡིན་པ་ནི་སྤྱི་ཡོངས་ལས་ཀ་མེད་པའི་བརྒྱ་ཆ་3.2་ལས་ཞེ་དྲག་མཐོ་བ་ཡིན་པ་རེད། རྒྱ་གར་རྒྱལ་ཡོངས་འོས་བསྡུ་ཚོགས་གྲབས་ཡོད་པའི་སྐབས་ལ་ལས་འགུལ་བ་པྲ་ཝིན་ཁ་ཤི་ཡིས་མི་མང་ལ་ཆབ་སྲིད་ཚོགས་པ་ཚོས་བདེ་དོན་གྱི་ལས་གཞི་བཟོས་པ་དེ་ཚོ་དགོས་ཀྱི་མེད། ཁོང་ཚོར་ལས་ཀ་དགོས་ཀྱི་ཡོད་རེད་ཅེས་བརྗོད་པ་དང་ཁོ་རང་གིས་འོས་གཅིག་ལ་ལས་ཀ་གཅིག་ཟེར་བའི་དྲིལ་བསྒྲགས་སྤེལ་ཡོད། कोई किसी तरह की गारंटी नहीं चाहिए। ང་ཚོར་ཆུ་དང་གློག་རིན་མེད་དགོས་ཀྱི་མེད་ལ་ཟ་འབྲུ་ཡང་རིན་མེད་དགོས་ཀྱི་མེད། གལ་སྲིད་ང་ཚོར་ལས་ཀ་ཡོད་ན་ང་ཚོས་ཁ་ལག་ཉོ་ཐུབ་ཀྱི་རེད་ལ་གློག་གི་རིན་པ་ཡང་སྤྲད་ཐུབ་ཀྱི་རེད་ཅེས་བརྗོད་འདུག། दे देंगे हमारे पे काम होगा तो। जीएस में चारों पेपर में རྒྱ་གར་ལ་གཞོན་སྐྱེས་མི་འབོར་ཆེན་པོ་ཡོད་པ་དེ་གལ་སྲིད་ནུས་པ་བཏོན་ཐུབ་པ་ཡིན་ན་གོ་སྐབས་ཆེན་པོ་ཞེ་དྲག་ཡོད་པ་རེད། What we need to do is make the ང་ཚོས་གཞོན་སྐྱེས་ཀྱི་ནུས་པ་བེད་སྤྱོད་གཏོང་ཐུབ་དགོས། ཁོང་ཚོར་ཤེས་ཡོན་སྤུས་ཀ་ལེགས་པོ་སྤྲད་པའི་རྗེས་ལ་ཁོང་ཚོས་ལས་ཀ་དང་རྣམ་དཔྱོད་ལྡན་པའི་ལས་ཀ་བྱེད་ཐུབ་པ་བཟོ་དགོས། དེ་ལྟར་བྱེད་མི་ཐུབ་ན་གཞོན་སྐྱེས་མི་འབོར་ཆེན་པོ་ཡོད་པ་ལྟར་ཁེ་བཟང་བཟོ་རྒྱུའི་ཚབ་ལ་གོད་ཆག་ལ་གྱུར་སྲིད་པ་རེད་ཅེས་བརྗོད་འདུག། That will turn into a disaster. དེ་ནི་མཐོ་སློབ་ཐོན་མཁན་རྣམས་ཀྱིས་གཡོལ་ཐབས་བྱེད་ཀྱི་ཡོད་པ་རེད། कितना भी लगाना पड़े मुझे। ལོ་གཅིག་ནས་གསུམ་བར་དུ་དུས་ཚོད་ཇི་ཙམ་འགོར་ཡང་ང་རང་ལ་གཞུང་གི་ལས་ཀ་མ་གཏོགས་དགོས་ཀྱི་མེད་ཅེས་བརྗོད་འདུག། ཁོང་ཚོར་གནོན་ཤུགས་ནི་ཧ་ཅང་ཆེན་པོ་ཡོད་པ་རེད། एक दिन दो दिन अगर हम बीच में ब्रेक ले लेते हैं उसके बाद ངས་གུང་གསེང་ཉི་མ་ཁ་ཤས་ལེན་པའི་རྗེས་ལ་ཟུར་ཁྲིད་ཀྱི་སློབ་ཚན་ཞེ་དྲག་མང་པོ་རྗེས་ལུས་ཐེབས་པའི་ཚོར་སྣང་སླེབས་ཀྱི་འདུག། ང་ཚོས་ཡིག་རྒྱུགས་བཏང་པའི་སྐབས་ལ་བརྒྱ་ཆ་ཡག་པོ་ཐོབ་ན་ཡང་ཚད་གཞི་ལོན་ཐུབ་ཀྱི་མེད་རེད་ཅེས་བརྗོད་འདུག། हम नहीं क्वालिफाई कर पाते हैं। ལོ་བཅུ་ཕྲག་རྗེས་མར་རྒྱ་གར་ནང་ལས་ཀ་བྱེད་ཐུབ་མཁན་གྱི་ལོ་ཚོད་ཟིན་པའི་མི་ཐེར་འབུམ་བརྒལ་གྱི་ཡོད་པར་བརྟེན་ལས་ཀ་གསར་པ་བཟོ་རྒྱུ་ནི་དུས་ཀྱི་དགོས་མཁོ་ཆགས་ཡོད་པ་རེད། ཨན་ཇི་ན་ཕ་སི་རི་ཅ་ཡིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།